ལི་ནས་ནར་སི་ཡིན་པའི་བུ་མོ་གཅིག་ཡོད། ང་ལ་བླ་མ་བསྟེན་མཁན་ཅིག་བུ་མོ་དཔེ་ལོ་ཆུང་ཆུང་རེད། ལོ་20་རྩ་གྲངས་ཅིག་རེད། ཨ་ནི་མོ་རང་ཡང་ལས་དང་སྨོན་ལམ་ཐོག་ནས་ང་ལ་བླ་སློབ་འབྲེལ་བ་ཆགས་རེད། མོ་རང་གི་ཨ་ཅག་དེ་ཨ་ནེ་ལགས་རེད། དེ་གིས་ཁྲིད་ཡོང་ཅིག་མོ་མ་གི་ཡ་ད་ལྡི་ལི་ལ་ཡ་ཨེམ་སི་ཟེར་གྱི་འདུག་བ། སྨན་ཁང་དེ་ལ་ཡ་ནར་སི་བྱས་བྱས་ཡོད་རེད། བྱས་ཙང་མོ་རང་དང་པོ་ཕ་གི་ནར་སི་བྱས་ནས་ཡོད་པའི་ཁ་ཐུག་དེ་ལ་ང་མ་འཕྲད་གོང་ལ། མོ་དཔེ་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་བ། ག་རེ་ཟེར་ན་མོས་གདོན་འདྲེ་མཐོང་འདུག་བ། དགོང་དག་མཚན་ལ་ནར་སི་ཡིན་དུས་ཡར་མར་འགྲོ་དུས། ཨ་ནི་བདེ་བ་ཚག་ཚག་ཚིག་ཚིག་དེ་འདྲ་མང་པོ་ཨ་ནི་དངངས་སྐྲག་སྐྱེས། དེ་ནས་ཁོང་སྒོམ་ཁང་ནང་ལ་ཡོང་བྱས་ང་ལ་ཡ་འདི་གས་དེ་བཤད་པ་རེད། ག་རེ་བྱེད་ཀྱི་མ་རེད། བྱས་ནས་ངས་ཁོ་རང་ལ་ཡ་ཁྱེད་རང་སུ་ལ་དད་པ་ཡོད། ཁྱེད་རང་གི་དད་པ་ཆེ་ཤོས་དེ་སུ་ཡོད། ཁོ་རང་མེད་སོ་སོའི་ལས་དང་སྨོན་ལམ་གྱིས་སློབ་དཔོན་རིན་པོ་ཆེ་གུ་རུ་རིན་པོ་ཆེ་ཡོད་ཟེར། འགྲིག་གི་རེད། ཨ་ནི་ངས་གུ་རུ་རིན་པོ་ཆེ་དང་འབྲེལ་ནས་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་སྟངས་ཆ་ཚང་ཅིག་བསླབས། བསླབས་བྱས་ཨ་ནི་ཟླ་བ་གཅིག་མཚམས་བསྡད་བཅུག་རེད། ད་ཚ་ཟླ་བ་མཚམས་ཨ་ནི་དེ་འདྲས་བསྡད་ཚར་བའི་ཤུལ་བསྡད། ཨ་ནི་དེ་མཉམ་དུ་བསམ་བློ་གཏོང་སྟངས་གལ་ཏེ་གདོན་འདྲེ་གི་རྐྱེན་འདྲ་འཕྲད་ན་བསམ་བློ་འདུག་སེ་བཏང་འདི་འདུག་སེ་བཏང་ད་ཆ་ཚང་བསླབ་པ་རེད་ད། མའིན་ཌི་ཊེ་རེ་ནིང་ནང་ལ་ཡོད་རེད་པ། འོ་དེ་ཆ་ཚང་བསླབས་ཏེ། ད་ག་རང་ཁོ་རང་གི་ཕ་གི་མཚམས་ཁང་ནང་སྒོམ་སྒོམ་སྒོམ་ནས་ཨ་ནི་མཚམས་ཁང་སྒོམ་ནས་ཡར་རྒྱས་ཞེ་པོ་ཕྱིན་ཤག་བློ་ཁོག་ཆེ་རུ་ཞེ་པོ་ཕྱིན་ཤག་ད་ཡིན་ན་ཡང་མཚམས་ཁང་ནང་ལ་གདོན་འདྲེ་ཡོད་མ་རེད་པ། བྱས་ཙང་འདི་ཡིན་དུས་ད་འདི་བེད་སྤྱོད་བཏང་དགོས་རེད་པ། ད་ཁྱེད་རང་གིས་ད་ད་ལྟ་ཡག་པོ་བྱུང་འདུག་པ། ད་ཁྱེད་རང་མར་སྨན་ཁང་ལ་མར་སླེབས་ཚར་བ་དང་ད་ག་རང་སྒོམ་ཉམས་ལེན་བྱས། ཨ་ནི་ཁྱེད་རང་ལ་གདོན་འདྲེ་གི་རྐྱེན་འཕྲད་ཡོང་དུས་བསམ་བློ་ལ་འགྱུར་བ་འགྲོ་ཐུབ་མི་འདུག་ལྟ་ཨ་ཟེར། མར་ཕྱིན་རེད། མར་ཕྱིན་བྱས་ཟླ་བ་ཁ་ཤས་ཤིག་ངས་ཕོན་བཏང་ཡིན། ད་ཁྱེད་རང་སྔོན་མ་ཞེ་པོ་ཅིག་དངངས་སྐྲག་སྐྱེས་ཞེད་སྣང་བྱེད་ཀྱི་འདུག་པ། ད་ལྟ་ག་འདྲ་འདུག་ད་ལྟ་ག་རེ་བྱས་ཡིན་ན་གདོན་འདྲེ་མཐོང་ཡ་ཞེ་དྲག་མི་འདུག་སྐད་གོ་ཡ་མི་འདུག་གལ་ཏེ་ཡོད་རེད་བསམ་པ་ཡིན་ན་ཡང་ཞེད་སྣང་སྐྱེ་ཡ་བཞག་ནས་ད་དེང་སང་སྙིང་རྗེ་སྐྱེ་གི་འདུག་ཟེར། ད་འདི་ག་རེ་རེད། ཕན་ཐོགས་རེད་པ། འོ་ད་འདི་རེད། བྱས་ཙང་ད་འདི་འདྲ་ཡིན་པ་ཡིན་ཙང་ངས་ཡང་ད་ག་རེ་ཞུ་གི་ཡོད་ལབ་ན། སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ལ་སྒོམ་ཉམས་ལེན་བྱས་ན་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་ཅིག་ཏན་ཏན་ཡོད་རེད། ད་དེ་ད་ལྟ་འདི་རེད་ད། གནས་སྐབས་ཀྱི་ཕན་ཡོན་རེད་པ། ད་ང་རང་ཚོ་སངས་རྒྱས་ཀྱི་ཆོས་བྱས་ཆོས་བྱས་ནས། ད་ལྟ་གསོན་པའི་འཇིག་རྟེན་འདི་ལ་གསོན་པའི་རིང་ག་དེ་ལ། གཅིག་སོ་སོ་ནམ་རྒྱུན་མི་ཚེ་སྤེལ་ཡོང་དུས་སངས་རྒྱས་ཀྱི་ཆོས་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན། མི་ཚེ་འདི་དཔེ་རྣམ་པར་དག་པ་ཅིག་མི་ཡང་དག་པ་ཅིག་མི་ཆོས་པ་རྣམ་དག་ཅིག་ང་ཚོ་རྒྱ་གར་སྐད་ལ་མ་སོང་ན་མི་ཨི་མན་དར་དེ་འདྲས་ཅིག་ཏན་ཏན་ཆགས་ཀྱི་རེད། དང་པོ་དེ། དེ་འདྲས་ཅིག་ངང་ནས། དེ་འདྲའི་མི་དེ་པཱ་ལགས་ཅིག་བྱས་པ་ཡིན་ན། པ་ཕ་སེམས་པ་བཟང་པོ་ཡག་པོ་ཆགས་ཀྱི་རེད། དེ་འདྲའི་མི་དེ་ཨ་མ་ཅིག་ཡིན་པ་ཡིན་ན་ཨ་མ་སེམས་བཟང་ཅན་ཅིག་ཆགས་ཀྱི་རེད། པ་ཕ་སེམས་བཟང་གཅིག་དང་ཨ་མ་སེམས་བཟང་གཅིག་གི་ཁྱིམ་ཚང་འདི་ནང་ལ་སྤུ་གུ་གཅིག་སྐྱེས་པ་ཡིན་ན་སྤུ་གུ་དེ་རླུང་རྟ་རྒྱུད་པ་རེད་ད། བྱམས་པོ་ཞེ་པོ་རག་གི་རེད། དེ་འདྲ་ཅིག་གི་ཐོག་ནས་སྤུ་གུ་བཟང་པོ་དེ་གིས་ཕ་མའི་དྲིན་ལན་འཇལ་ནས་ཕ་མ་ལ་གཞུག་གུ་ཕན་ཐོགས་བྱེད་ཀྱི་རེད། རེད་བ། དེ་ཡིན་དུས་མི་ཚང་ཁོ་རང་སྐྱིད་པོ་ཆགས་སོང་བ་ཆོས་བྱས་ནས། མི་སྒེར་སོ་སོ་ལ་ལྟ་ཅི་སྨོས། དེ་ནས་གང་འཚམ་གཞུག་གུ་དེ་ལོ་ཡར་ཡར་ཡར་རྒས་ཀྱི་རེད་བ། དེའི་དུས་ཡུན་དེ་ནང་ལ་མི་ཚེ་ནང་ལ་རྐྱེན་ངན་ག་ཚོད་འཕྲད་ཀྱི་རེད། དཔེར་ན་ང་ཚོ་བོད་པ་སྤྱི་ཡོངས་ཐོག་ནས་1959་ལ་ཡ་རྐྱེན་ག་ཚོད་འཕྲད་རེད། ཡིན་ན་ཡང་སྐྱབས་བཅོལ་བ་གཞན་དག་དང་མི་འདྲ་བར་བོད་པ་འདི་སྡུག་པོ་དེ་འདྲས་འཕྲད་རེད་དེ། བོད་པའི་མི་དེ་གཟི་བརྗིད་ཆེ་བ། གདོང་ལ་འཛུམ་མདངས་ཡོད་པ་ཞིག་འདུག་བ། དེ་ག་རེ་བྱས་པ་རེད། ཆོས་ཀྱི་བྱིན་རླབས་རེད། སོ་ཊར་བཙོང་མཁན་གཅིག་པ་གཅིག་ཡིན་ན་ཡང་ཚོང་པ་གཅིག་པ་ཡིན་ན་ཡང་བོད་པའི་མི་དེ་བསོད་ནམས་ཆེ་བ་འདུག་བ། རླུང་རྟ་ཆེ་བ་འདུག་བ། ག་རེ་བྱས་རེད། ཁོ་ཆོས་ཀྱི་བྱིན་རླབས་རེད། རེད་བ། ད་དེ་ནས་གང་འཚམ་གཞུག་གུ་དེ་རྒན་གོག་ཆགས་ཀྱི་རེད་བ། ཆོས་ཡོད་པའི་མི་དེ་རྒན་གོག་ཆགས་ཁ་ཐུག་དེ་ལ་པུས་མོ་ན་ཡ་དང་མགོ་ན་ཡ་དང་འདྲ་མི་འདྲ་ཡོང་གི་རེད་དེ། ཡིན་ན་ཡང་། རྒན་གོག་གཞན་དག་ལ་དཀའ་ངལ་འཕྲད་པ་ནང་བཞིན་འཕྲད་པ་དང་གཅིག་པ་རེད་དེ། བསམ་བློའི་ནང་ལ་ཆོས་ཀྱི་སྙིང་སྟོབས་དང་ཆོས་ཀྱི་བསམ་བློ། བཟོད་སེམས་ཀྱི་བསམ་བློ། བྱམས་སྙིང་རྗེ་ཡི་བསམ་བློ་དེ་གིས། དཀའ་ངལ་འཕྲད་པ་གཅིག་པ་ཡིན་ན་ཡང་རྒན་གོག་དེ་ཏོག་ཙམ་མི་འདྲ་ཅིག་ཡོད་རེད། ཆོས་ཡོད་པའི་རྒན་གོག་དེ། གཟི་བརྗིད་ཆེ་ཡོད་རེད། མི་འདྲ་ཡང་ཡོད་རེད། གཅིག་བྱས། ད་དེ་ནི་གནད་འགག་ཅིག་ག་རེ་ཡོད་རེད་ལབ་ཡིན་ན། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན། སུད་སི་ལ་ཡ་ཕྱིན་རྗེས་རྒན་གསོ་ཁང་ལ་འགྲོ་མྱོང་། ང་ཚོ་བོད་པའི་རྒན་གསོ་ཁང་ལ་ཡང་འགྲོ་ཡོད་རེད། སུད་སི་རྒན་གསོ་ཁང་དང་བོད་པའི་རྒན་གསོ་ཁང་ལ་ཁྱད་པར་ག་རེ་འདུག་ལབ་དུས། ཕྱི་ལོགས་ཀྱི་ཕེ་སི་ལི་ཊི་མཐུན་རྐྱེན་དང་དེ་ཚོ་ད་ང་ཚོའི་བོད་པའི་རྒན་གསོ་ཁང་ག་ཡང་སྐུ་ཅི་མ་རེད། ཕྱི་རྒྱལ་ཚོ་ཧ་ལས་པ་རེད། རྩ་ལྔ་ཅིག་ཡོད་རེད། མཐུན་རྐྱེན་འཛོམས་པ་ཅིག་ཡོད་རེད། ཡོད་རེད་དེ། རྒན་གོག་ཁོ་རང་གིས་ཉི་མ་གཅིག་གི་དུས་ཚོད་སྐྱེལ་སྟངས་ག་འདྲ་སྐྱེལ་གི་འདུག་བལྟས་ན། ཕྱི་རྒྱལ་རྒན་གོག་མང་ཆེ་བ་དེ་མིག་ན་ཚ་ཟེར་མེད་ན་ཊི་ཝི་ལྟ་ནས་སྐྱེལ་གི་རེད། ཚགས་པར་ཀློག་ནས་སྐྱེལ་གི་རེད། དེ་མ་གཏོགས་དེ་བ་ཅིག་སྤྱན་རས་གཟིགས་སྒོམ་བསྡད་པའི་བཟོ་འདྲ་ཅིག་མ་ཎི་བགྲང་བསྡད་པའི་བཟོ་འདྲ་ཅིག་སེམས་ཅན་ལ་སྙིང་རྗེ་སྒོམ་དུ་སྐོར་ར་བརྒྱབ་སྟེ་ཁ་འདོན་བྱེད་ས་མཐོང་ཡ་ཡོད་མ་རེད། དེ་ནས་རིགས་གཅིག་ག་རེ་བྱེད་ཀྱི་རེད། མེ་ཏོག་ཅིག་ཁྱེར་ཨ་ནི་ཕྱི་ལོགས་ལ་སྒུག་བསྡད་ཀྱི་རེད། སྤུ་གུ་དེ་གཅིག་ཡོང་རོགས་བྱས་ན་བསམ། ཞོགས་ཀས་ནས་མར་ཐོན། ཨ་ནི་སྤུ་གུ་ཡོང་རོགས་མ་བྱེད་དགོང་དག་སེམས་པ་སྐྱོ་ནས་ཡར་ལོག་རྫོགས་འགྲོ་གི་རེད། རེད་བ། དེ་འདྲའི་གི་ཐོག་ནས་ད་འདི་སྒང་ལ་ནི་ནམ་ཞག་རྒྱུན་དུ་ནས་ཆོས་ཀྱི་བསམ་བློ་ཉམས་ལེན་མེད་ཡ་ཡིན་དུས། རྒན་གོག་དཔེ་མགོ་མཁྲེགས་པོ། རླུང་ཚ་པོ། ང་གཅིག་གི་ངར་འཛིན་ཆེན་པོ། ཨོ་དེ་འདྲའི་གི་ཐོག་ནས་ཕ་གི་རྒན་གསོ་ཁང་སྡེ་བ་ལ་ཡ་ལས་བྱེད་རག་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། པེ་ཤག་དེ་ཡག་པོ་ཡོད་ཙང་ལས་བྱེད་རག་གི་ཡོད་རེད་མ་གཏོགས་གླ་སྤྲད་མཁན་མེད་ན། དང་ལེན་བྱས་ནས་དང་བླངས་ཐོག་ནས་ཞབས་ཕྱི་ཞུ་མཁན་དཔེ་དཀོན་པོ་རེད་ད། ད་ང་ཚོ་རྒན་གོག་ཚོ་ལྟོས་དང་། ཞོགས་ཀས་ཡར་ལངས་པ་དང་དཀོན་མཆོག་མཆོད་པ་ཕུལ་ཡོད་ཟེར་མཆོད་པ་ཅིག་ཕུལ་ཡ་ཡོད་རེད། སྐོར་ར་ཅིག་འགྲོ་ཟེར་འགྲོ་ཡ་ཅིག་ཡོད་རེད། མ་ཎི་ཞིག་བགྲང་ཟེར་བགྲང་ཡ་ཡོད་རེད། དེ་སྐུ་མདུན་གྱི་གསུང་ཆོས་འདུག་ཟེར་འགྲོ་ཡ་ཅིག་ཡོད་རེད། བླ་མ་ཅིག་ཅིག་མཇལ་དགོས་ཟེར་འགྲོ་ཡ་ཡོད་རེད། ནང་ཆོས་ངོ་སྤྲོད་འདུག་ཟེར་འགྲོ་ཡ་ཅིག་ཡོད་རེད། ཁོ་རང་ཚོ་བསྡད་པའི་རིང་ག་དེ་ཡིན་ན་ཡང་ཚོགས་འཚོགས་ཡ་ཡོད་རེད། ལྟོས་འདུག་བ། དངོས་གནས་དྲང་གནས། ད་ཐ་ན་ཐ་མ་འདི་ལ་ཤི་ཁ་ལྷ་མོ་ཡིན་ན་ཡང་ཞབས་བརྟན་བྱེད་མཁན་ཡོད་རེད། འཕོ་བ་རྒྱག་མཁན་ཡོད་རེད། ད་ཕྱི་རྒྱལ་རྒན་གོག་ཚོ་ལ་ཞབས་བརྟན་བྱེད་མཁན་འདུག་ཨེ། འཕོ་བ་རྒྱག་མཁན་འདུག་ཨེ། ག་ཀོ་ཆུ་མོ་དང་དུད་འགྲོ་ཤེས་པ་དང་གཅིག་པ་གཅིག་ཡང་། བྱས་ཙང་འདི་ག་ཁྱད་པར་འདུག་འདུག་བ། ཆོས་ཡོད་པ་ཟེར་ཏེ། ད་དེ་འདི་རེད་དེ། ད་གིན་བུ་མོ་འདི་གིས་སྨན་ཁང་ནང་ལ་གདོན་འདྲེ་མཐོང་སོང་ལབ་པ་ནང་བཞིན། ང་ཚོ་ཤི་བའི་རྗེས་སུ་བར་དོ་འགྲིམ་དུས་གདོན་འདྲེ་མཐོང་གི་རེད་བ། མཐོང་ཉན་མ་འདོད་ནའི་མཐོང་གི་རེད་བ། རེད་བ། དེ་དུས་དངངས་སྐྲག་ཞེ་པོ་ཅིག་ཡོད་རེད་དོ། དེ་ཡིན་ཙང་ད་ལྟ་ནས་བླ་མ་དཀོན་མཆོག་ལ་གསོལ་བ་བཏབ། རང་གི་སེམས་དེ་བླ་མ་དཀོན་མཆོག་དང་སེམས་ཐག་ཉེ་པོ། ཡི་དམ་དང་ཉེ་པོ། དེ་འདྲའི་ཅིག་གི་ཉམས་ལེན་ཡག་པོ་ཡོད་པ་ཡིན་ན། འོ་ད་ཤི་བའི་རྗེས་སུ་བར་དོའི་སྐབས་ལ་ཡི་དམ་གྱི་སྣང་བ་ཤར། བླ་མའི་སྣང་བ་ཤར། སངས་རྒྱས་ཀྱི་སྣང་བ་ཤར་ནས་དངངས་སྐྲག་ཞེད་སྣང་ག་ཡོད་མ་རེད། རེད་བ། ད་དུང་སྙིང་རྗེ་ཉམས་ལེན་ཞེ་པོ་ཡོད་མཁན་ཅིག་ཡིན་ན། བར་དོའི་སྐབས་ལ་གདོན་འདྲེ་མཐོང་ཡོང་དུས་ཞལ་ཡར་བཞག་ནས་སྙིང་རྗེ་སྐྱེ་གི་རེད། རེད་བ། ད་སྔགས་ཀྱི་ཉམས་ལེན་ཡོད་ན་ད་ཚར་རེད། བྱས་ཙང་འདི་འདྲ་ཡིན་ཙང་ཆོས་ཉམས་ལེན་ཡོད་མེད་དེ་ད་ལྟ་ཡིན་ནའི་འདྲ། ཤི་ཁ་ལྷ་མོ་ཡིན་ནའི་འདྲ། ཤི་དུས་ཡིན་ནའི་འདྲ། ཤི་བའི་རྗེས་སུ་ཡིན་ནའི་འདྲ། མི་འདྲ་བ་ཆགས་ཀྱི་རེད། བྱས་ཙང་འདི་འདྲའི་གི་ཁེ་ཕན་དེ་ང་ཚོ་ལ་ཡ་དགོས་ཀྱི་ཡོད་པ་ཡིན་ཙང་ཆོས་ཉམས་ལེན་ཟེར་མཁན་དེ་བྱེད་དགོས་རེད་ཟེར་གོ་ར་ད། འཕྲལ་སེལ་འཕྲལ་སེལ་གྱི་ཚོང་འདྲ་བོ་དང་། འཕྲལ་སེལ་གྱི་པེ་ཤག་འདྲ་བོ། འཕྲལ་སེལ་གྱི་གཏམ་སྙན་གྲགས་འདྲ་བོ། འཕྲལ་དེ་གཅིག་པོ་མགོ་མ་འཁོར། ང་རང་ཚོ་མི་ཡིན་ཙང་གསོན་དགོས་རེད། ཁ་ལག་ཟ་དགོས་རེད། འཐུང་དགོས་རེད། དུག་ལོག་གོན་དགོས་རེད། ཡིན་པ་ཡིན་ན་ཡང་མི་ཚེ་འདི་ཟ་ཡ་བཏུང་ཡ་གོན་ཡ་ཉལ་ཡ་འདི་གཅིག་པོའི་ཆེད་དུ་ཡིན་བསམ་བྱས་ཁྱོན་ནས་འགྲོ་གི་ཡོད་མ་རེད། མི་ཚེ་འདི་གི་བྱེད་ཡ་སྙིང་པོ་དེ་ཆོས་རེད། ཆོས་དེ་བྱེད་པའི་ཞོར་ལ་ཨ་ནི་འཇིག་རྟེན་གྱི་ཟས་གོས་གནས་མལ་ཚོ་ཡང་འདུག་བྱས་ནས། དོན་དག་མདོར་བསྡུས་ན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་ང་ཚོ་འཇིག་རྟེན་པ་རྣམས་ཀྱིས། ནང་པ་འཇིག་རྟེན་པ་རྣམས་ཀྱིས་འཇིག་རྟེན་50%བྱས། ཆོས་50%ཅིག་ཡིན་གཅིག་མིན་གཅིག་བྱས་པ་མཁྱེན་སོང་ང་། འཇིག་རྟེན་50%དེ་གིས་ཟས་གོས་གནས་མལ་ལ་དཀའ་ངལ་མེད་པ། འཕྲལ་སེལ་གྱི་སྡུག་བསྔལ་སེལ་ཐུབ་ཡ། འཕྲལ་སེལ་གྱི་བདེ་སྐྱིད་ཐོབ་ཀྱི་རེད། 50%ཆོས་དེ་ཆོས་བྱས་པ་དེ་གིས་འཕྲལ་དང་ཕུགས་གཉིས་ཀ་ལ་སྡུག་བསྔལ་མེད་པ། ཕུགས་ལ་ཡང་ཕན་པ་བདེ་སྐྱིད་ཡོང་གི་རེད། འོ་ད་འདི་དགོངས་པ་ཅིག་བཞེས་དགོས་རེད། འདི་འགྲིག་སོང་ཨ། ད་ད་རིང་ངེད་ཀྱི་ཐེངས་དང་པོ་དེ་འདི་ཤུགས་ཆེ་བཤད་འདོད་བྱུང་སོང་། རེད་བ། དང་པོ་ཉིད་ལ་ཆོས་སློབ་སྦྱོང་བྱས་དང་ཐོས་བསམ་སྒོམ་པ་བྱེད་དགོས་རེད་དེ། བྱས་ན་ཕན་ཡོན་ག་རེ་ཡོད་རེད་དེ་འདི་དང་པོ་ར་འཕྲོད་དགོས་འདུག་བ། འདི་ཧ་མ་གོ་དུས་ནི་བྱེད་རོགས་སྐོར་བྱེད་ཀྱི་མ་རེད་བ། དེ་ཡིན་ཙང་འདི་ཞུས་པ་ཡིན། ད་གཞི་ནས་ད་ནང་ཆོས་ཟེར་ཡ་དེ་རྒྱ་ཆེ་མུ་མེད་པ་ཞིག་ཡོད་རེད། ཡིན་ནའི་ནང་ཆོས་ཀྱི་ངོ་སྤྲོད་སྙིང་པོ་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་འདི་གསུང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ངས་ག་རེ་ཞུ་གི་ཡོད་ལབ་ན། ནང་པ་སྤྱི་ཡོངས་ཀྱི་ནང་ཆོས་ངོ་འཕྲོད་ཡ་དེ་ག་འདྲ་ཅིག་ངོ་འཕྲོད་དགོས་རེད་ལབ་པ་ཡིན་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ལ་ཨ་ནི་ཐོས་བསམ་བྱས་པའི་ཐོག་ནས་དངོས་གནས་ནང་པའི་ཆོས་ཟེར་ཡ་འདི་ ལུས་ངག་ཡིད་གསུམ་གྱི་སྟེང་ནས་སྡུག་བསྔལ་སེལ་ཡ་གཅིག་དང་བདེ་སྐྱིད་སྒྲུབ་པའི་ཐབས་གཅིག་རེད་ཤག་དེ་ངོ་འཕྲོད་དགོས་རེད། ནང་ཆོས་ཟེར་དུས་ལམ་ལུགས་སྲོལ་དེར་དཔེ་ཆ་འདྲ་བོ་ཡར་བསྒྲིགས། དཀོན་མཆོག་མཆོད་པ་ར་ཅིག་བརྩོན། སྐོར་ར་ཅིག་བརྒྱབ། མ་ཎི་འདྲ་བགྲང་འདི་གཅིག་པོ་ཅིག་རེད་བསམ་དགོས་མ་རེད། ལུས་ཀྱི་ཨ་ནི་བའི་སྤྱོད་པ་ངན་པ། ཨ་ནི་ལུས་ཀྱི་ཉེས་པའི་སྐྱོན་དེ་གྱད་དེ་མར་སེལ་ཡག་ལུས་ཀྱི་ཐོག་ནས་དགེ་བ་སྒྲུབ་ཡག་གཅིག་ངག་གི་ཉེས་པའི་སྐྱོན་སེལ། ངག་གི་ཐོག་ནས་དགེ་བ་སྒྲུབ་ཡག་གཉིས། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་འདི་བྱེད། ད་ཡིན་ན་ཡང་ལུས་ངག་གཉིས་ཀྱི་སྡིག་པ་སྤང་དགེ་བ་སྒྲུབ་ལབ་ཡ་དེ་རྩ་བ་ཐུག་ས་དེ་སེམས་ལ་ཐུག་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནང་ཆོས་ཀྱི་དམིགས་ཡུལ་དང་ནང་ཆོས་ཀྱི་གཙོ་བོ་དེ་ནང་པའི་ཆོས་ཟེར་ཡ་དེ། ཆོས་ཟེར་ཡ་དེ་ལ་དྷརྨ་ཟེར་གྱི་འདུག་བ། དྷརྨ་ཟེར་ཡ་དེ་གི་དོན་དག་དེ་འཛིན་པ་ཅིག་ཟེར་གྱི་ཡོད་རེད་བ། འཛིན་པ་ཟེར་ཡ་དེ་ག་རེ། དཔེར་ན་ཆ་བཞག་པ་ཡིན་ན་དེ་ནི་མར་ཕོར་པ་དེ་མར་ཟག་འགྲོ་གི་འདུག་ན། ཟག་མ་བཅུག་པ་ཅིག་ལག་པས་ཟིན་སོང་ན་འཛིན་པ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་སངས་རྒྱས་ཀྱི་ཆོས་ཟེར་ཡ་དེ། སེམས་ཅན་འཁོར་བ་དང་ངན་སོང་གི་སྡུག་བསྔལ་ནང་ལ་མར་ཟག་འགྲོ་བྱས་ནས་ལྷུང་འགྲོ་བྱས་པའི་སྐབས་ལ་སྐྱབས་ནས་འཛིན་བསྡད་མཁན་གཅིག་ལ་ཆོས་ཟེར་གྱི་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཟེར་དུས་བསམ་བློ་ནང་ལ་ག་འདྲ་དགོས་རེད་ལབ་དགོས་ན། སྡུག་བསྔལ་ལས་སྐྱོབ་པར་བྱེད་པའི་ཐབས་ཤིག་ལ་ཨ་ནི་ཆོས་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཀྱི་གོ་དོན་འདི་བྱས། ད་དེའི་རྩ་བ་ག་པར་ཐུག་གི་ཡོད་རེད་ལབ་པ་ཡིན་ན་སེམས་ལ་ཐུག་ཡོད་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ལ་མར་ལྷུང་ཡག་འཁོར་བ་དང་ངན་སོང་ལ་མར་ཟག་ནས་སྡུག་བསྔལ་མནར་བར་བྱེད་མཁན་དེ་གཙོ་བོ་སེམས་མ་དུལ་བའི་དབང་གིས། སེམས་ཆགས་སྡང་ཉོན་མོངས་ཀྱི་དབང་དུ་སོང་བའི་དབང་གིས་རེད་བ། ད་འདི་བསྒྱུར་བཅོས་བཏང་པའི་ཐོག་ནས་རང་གི་སེམས་ལ་རང་གིས་བདག་པོ་རྒྱག་ནས་སོ་སོའི་སེམས་དེ་དངོས་གནས་དྲང་གནས་ཕར་ཆགས་སྡང་དང་རྣམ་རྟོག་ངན་པའི་དབང་དུ་མ་སོང་བ། སེམས་པ་པའི་བྱམས་པ་དང་སྙིང་རྗེ། ཕན་པའི་བསམ་པ། གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་འདྲའི་གཅིག་ལ་ཡ་བདག་པོ་བརྒྱབ་བྱས། ཨ་ནི་རང་གི་སེམས་དེ་དཔེ་སྲུང་བྱས། ཨ་ནི་སེམས་བཟང་པོ་བྱས་ནས་བསྡད་ཡིན་ན། ཨོ་དེ་ལ་ཡ་ད་ཆོས་ཟེར། ད་ཆོས་དངོས་གནས་དེ་དེ་རེད། རང་གི་སེམས་ནི་ཡོངས་སུ་འདུལ། ད་གང་ལྟར་དངོས་གནས་དྲང་གནས་ནང་པ་ཟེར་མཁན་ཅིག་ཡིན་པ་ཡིན་ན་ག་དུས་ཡིན་ན་ཡང་སོ་སོའི་སེམས་ལ་འདུག་སེ་མར་བལྟ་བསྡད་དགོས་བཟོ་འདྲ་ཅིག་ཡོད་རེད། སོ་སོའི་སེམས་ནང་ལ་སྡུག་ག་ཅིག་སླེབས་སོང་ན་ཨོ་ད་དངོས་གནས་དྲང་གནས་ཆགས་སྡང་ཉོན་མོངས་སྐྱེ་ཡ་ཅིག་ཡོང་གི་འདུག་ད། དེ་སྐྱེ་རུ་བཅུག་བཞིན་རང་དང་གཞན་ལ་སྡུག་བསྔལ་མང་པོ་ཡོང་གི་རེད། རང་གཞན་ལ་སྡུག་བསྔལ་ཡོང་ཡས་ཀྱི་རྩ་བ་དེ་དེ་རེད་ད། དྲན་ཤེས་བསྟེན་ནས་སེམས་སྐྱོན་གྱི་ཆ་དེ་ཤེས་ནས་དགག་ཐབས་བྱེད་ཡ། རང་གི་སེམས་ལ་འདུག་བལྟས་ནས་མཚམས་མཚམས་བྱམས་པ་དང་སྙིང་རྗེ་འདྲ་བོ་དང་ཕན་པའི་བསམ་པ་འདྲ་བོ། སྤྱི་ཚོགས་ཞབས་ཞུ་གི་བསམ་པ་འདྲ་བོ། ཅིག་རང་གཞན་ལ་ཕན་པའི་བསམ་པ་འདྲ་བོ། སྒེར་དང་སྤྱི་ལ་ཕན་པའི་བསམ་པ། བསམ་པ་བཟང་པོ་དེ་འདྲ་སླེབས་ཡོང་དུས་འགྲིག་ག་ད་སེམས་པ་བཟང་པོ་ཞིག་སླེབས་ཡོང་གི་འདུག་དེ་ངས་བདག་པོ་བརྒྱབ་ནས་གོང་ནས་གོང་དུ་ཡར་སྐྱེལ་དགོས་རེད་བྱས་ནས་གོང་འཕེལ་བྱེད་ཡ། ད་དེ་ཆོས་རེད་ད། སོ་སོའི་སེམས་ལ་མར་བལྟས་ནས་སེམས་ངན་པ་སླེབས་ཡོང་དུས་ཙམ་པ་ལམ་སང་མར་བཀག་ཡག་གི་འབད་བརྩོན་བྱེད་ཡ། སེམས་པ་བཟང་པོ་འདུག་ཟེར་ཡ་སླེབས་ཡོང་དུས་ཁོ་ཡར་ཅིག་གོང་ནས་གོང་དུ་ཡར་སྐྱེལ་ཡག་འབད་བརྩོན་བྱེད་ཡ། འོ་དེ་འདྲས་བྱས་པ་ཡིན་ན། ལུས་དང་ངག་གི་སྤྱོད་པ་ཡག་ཏུ་རང་བཞིན་འགྲོ་གི་རེད། རང་གི་སེམས་ལ་དཔེ་བརྟག་དཔྱད་བྱེད་ཡ་དང་བྱ་ར་བྱེད་ཡ་དང་དྲན་ཤེས་བསྟེན་ནས་བྱ་ར་བྱེད་འདི་རྒྱུན་ནས་མ་བྱེད་ན། སེམས་ལ་ཁོ་རང་གང་དྲན་ནས་དྲན་རུ་བཅུག་སེམས་ལ་བསམ་བློ་སྡུག་ཅག་ག་རེ་ཤར་ནས་ཤར་རུ་བཅུག་བཞག་ན། སེམས་འདི་གིས་སོ་སོ་ལ་དབང་བསྒྱུར་བྱས་ནས་ཨ་ནི་ལུས་ངག་གི་སྤྱོད་པ་སྡུག་ག་ཚང་མ་ཐོན་ཡོང་གི་རེད་བ། བྱས་ཙང་དེ་ཡིན་ཙང་ལུས་ངག་གི་ངན་པ་ཡོངས་རྫོགས་སེམས་ངན་པ་ནས་ཡོང་། ལུས་ངག་གི་བཟང་པོ་ཡོངས་རྫོགས་སེམས་བཟང་པོ་ནས་ཡོང་གི་ཡོད་པ་ཤེས་ནས་སེམས་ངན་པ་བཀག་ཡག་དང་བཟང་པོ་སྒྲུབ་ཡག་དེའི་ཐོག་ལ་ཡ་ཤུགས་བསྐྱོན་པ་ཡིན་ན། ཨོ་རང་གི་སེམས་ནི་ཡོངས་སུ་འདུལ་དེ་རེད། ད་དེ་རེད། ད་ཆོས་ངོ་མ་དེ་དེ་རེད། རེད་སོང་ཨ། དེ་འདྲའི་གི་པའི་ཆོས་ཡག་པོ་ཅིག་ཨ་ནི་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ཞར་དང་ཞོར་ལ་བསོད་ནམས་ཀྱི་ཚོགས་བསགས་ཡག་ཞར་དང་ཞོར་ལ་དཀོན་མཆོག་མཆོད་པ་ལ་བརྩོན་པ། ཞར་དང་ཞོར་ལ་ཡ་སྐོར་ར་རྒྱག་ཡག་ཁ་འདོན་དགེ་སྦྱོར་བྱེད་ཡག་དེ་གྱད་དེ་ཞར་བྱུང་འགྲོ་གི་རེད། རང་གི་སེམས་ལ་དཔེ་ཁྱོན་ནས་དོ་སྣང་མ་སྤྲད་པ་བྱས། སེམས་དེ་ག་རེ་བྱེད་ན་བྱེད་ཟེར་ནས་བཏང་། ཕར་ཕྱོགས་ངོས་ཁ་འདོན་ཞེ་པོ་བྱས་པ་ཡིན་ན་ཡང་དེ་ཙམ་གྱི་ཆོས་གཏིང་མ་ལ་འགྲོ་གི་མ་རེད། སྐོར་ར་ཞེ་པོ་ཅིག་བརྒྱབ་པ་ཡིན་ན་ཡང་དེ་ཙམ་གྱི་ཆོས་གཏིང་མ་ལ་འགྲོ་གི་མ་རེད། རེད་སོང་ཨ། བྱས་ཙང་ཀ་ཅིག་སེམས་དེ་དཔེ་སྡུག་ཅག་ཅིག་ཡང་མ་ཎི་ག་ཚོད་བགྲངས་བསྡད་པ་ཡིན་ན་ཡང་ཨ་ནི་ཅིག་གི་ཉོན་མོངས་མ་ཟད་སེན་མོ་ཟད་ཟེར་ལབ་པ་ནང་བཞིན་དེ་འདྲའི་ཡོང་ཡས་ཀྱི་ཉེན་ཁ་ཡོད་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ག་དུས་ཡིན་ན་ཡང་དྲན་ཤེས་བསྟེན་ཨ། སེམས་ལ་ཕར་ཅིག་དྲན་ཤེས་བསྟེན་འདུག་སེ་བྱས་ཡིན་ན་ཡག་པོ་ཡོད་རེད། དེ་ནས་ནང་ཆོས་སྙིང་པོ་འདྲ་བོ་དེ་དེ་བྱས། ད་དེ་ནས་ངས་ཁྱེད་རང་ཚོ་ལ་ཡང་འབོད་སྐུལ་ག་རེ་ཞུ་གི་ཡིན་ཟེར་ན། ས་བཅད་གཉིས་པ་དང་འབྲེལ་ནས། གལ་ཏེ་ཁྱེད་རང་ཚོ་ནང་ཆོས་ངོ་སྤྲོད་དངོས་གནས་ཡག་པོ་ཅིག་དགོས་ཀྱི་འདུག་བསམ་ན། ཉི་མ་གཅིག་ནང་ཆོས་ཐོས་པ་དེ་གཅིག་པུས་ཚིམ་གྱི་མ་རེད། དེ་གཅིག་པུས་འགྲིག་གི་མ་རེད། ད་ཁྱེད་རང་ཚོ་དངོས་གནས་དྲང་གནས། ཨོ་ང་ཚོ་པའི་སྟོན་པའི་རྗེས་འཇུག་གི་ནང་པ་ཡིན། བོད་མི་ཡིན། སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་ད་ང་ཚོ་དངོས་གནས་ནང་ཆོས་སློབ་སྦྱོང་ཡག་པོ་ཅིག་བྱེད་དགོས་རེད་ཟེར་ཡ་ཅིག་ད་མ་གཞི་ངེད་ཀྱིས་དང་པོ་འདི་ཤེས་ཀྱི་ཡོད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་ནང་ཆོས་སློབ་སྦྱོང་བྱེད་དགོས་རེད་ཟེར་ག་རེ་བྱས་ནས་གསུངས་རེད། མ་གསུངས་ན་འགྲིག་གི་རེད་བ། གསུང་དགོས་པའི་རྒྱུ་མཚན་ག་རེ་རེད། དྲི་བ་གཅིག་དྲི་བ་གཉིས་པ། སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་ནང་ཆོས་སློབ་སྦྱོང་བྱེད་གསུངས་པ་འདི་གིས་གལ་ཏེ་མི་མང་གིས་ནང་ཆོས་སློབ་སྦྱོང་བྱས་ན་སྐྱབས་མགོན་རིན་པོ་ཆེ་ལ་ཕན་གྱི་ཡོད་རེད། མི་མང་ལ་ཕན་གྱི་ཡོད་རེད། དྲི་བ་གཉིས་པ། འདི་ང་ཚོ་དགོངས་པ་བཞེས་ཀྱི་མི་འདུག་བ། སྐུ་མདུན་གྱིས་གསུངས་སོང་ཨ་ནི་བྱས་པ་ཡིན། ཧ་ལམ་མ་སོང་ན་སྐུ་མདུན་ལ་ཕན་གྱི་ཡོད་པའི་བཟོ་འདྲ་ཅིག་ནང་ཆོས་སློབ་སྦྱོང་བྱས་ན། འདི་མ་རེད་བ། ང་ག་རེ་དྲན་གྱི་ཡོད་ལབ་ན། ངས་སྐད་ཆ་ང་རང་སེམས་ཀྱི་ཚོར་བ་བཤད་ཡ་ཡིན་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་འདི་གལ་ཏེ་ང་ཚོའི་སེམས་ཀྱི་ཐོག་ནས་ཡིད་ཆེས་བྱས་པ་ནང་བཞིན། སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ཡིན་ན། སྤྱན་རས་གཟིགས་དང་པོ་ང་ཚོ་ངོ་ཤེས་དགོས་ད། སྤྱན་རས་གཟིགས་ཟེར་ཡ་དེ་ག་རེ་རེད། ཕྱག་སྟོང་ཕྲག་གཅིག་འདི་འདྲའི་ཡོད་བསྡད་པ་ཅིག་རེད་པས། ཕྱག་བཞི་འདི་འདྲའི་ཡོད་བསྡད་པ་ཅིག་རེད་པས། དེ་ཧ་ལས་མི་འདུག་རྒྱ་གར་ལྷ་ལ་མང་ཐག་ཆོད་འདུག་སྤྱན་རས་གཟིགས་ཟེར་ཡ་དེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོའི་ཡོན་ཏན་ལྷ་ཡི་སྐུ་ལ་ཤར་བསྡད་པ་དེ་རེད། སྤྱན་རས་གཟིགས་ལ་དྲང་དོན་ངེས་དོན་གཉིས་ཡོད་རེད། ངེས་དོན་གྱི་སྤྱན་རས་གཟིགས་ཟེར་དུས་སྤྱན་རས་གཟིགས་དངོས་གནས་དེ་ལ་རེད། སྤྱན་རས་གཟིགས་དངོས་གནས་དེ་ག་རེ་རེད་ལབ་ན། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་རེད། སྤྱན་རས་གཟིགས་དངོས་གནས་དེ། ད་སྤྱན་རས་གཟིགས་དངོས་གནས་དེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་བཞག་ནས་དེ་ལྷ་སྐུའི་རྣམ་པ་ལ་ཤར་ཡོང་དུས་དྲང་དོན་གྱི་སྤྱན་རས་གཟིགས་ཟེར། ད་ང་ཚོས་མཇལ་བསྡད་ཀྱི་སྤྱན་རས་གཟིགས་སྐུ་ཐང་སྐུ་དེ་ཚོ་རེད། འགྲིག་འདུག་བ། དེ་ཡིན་ཙང་སྤྱན་རས་གཟིགས་དངོས་གནས་དེ་སྙིང་རྗེ་ཆེན་པོ་རེད་འདུག་བ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་དེ། དེ་ཡིན་དུས་གལ་ཏེ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་དེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་སྐུ་ལ་ཤར་བསྡད་པ་རེད་བ། བླ་མའི་རྣམ་པ་ཕེབས་རེད་བ། ད་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་ཟེར་དུས་ག་འདྲ་ཅིག་ཡོད་རེད་ནི། སངས་རྒྱས་ཐམས་ཅད་ཀྱིས་ང་ཚོ་ལ་སྙིང་རྗེ་དེ་ག་འདྲ་ཅིག་ཡོད་རེད། བྱས་ཙང་ཀ་སངས་རྒྱས་ཀྱིས་ང་རང་ཚོ་ལ་སྙིང་རྗེ་ཅིག་སྐྱེ་ཡོང་དུས་སྙིང་རྗེ་ག་འདྲ་ཅིག་ཡོད་རེད་ལབ་ན། སྙིང་རྗེ་གི་དོན་དག་དེ་སེམས་ཅན་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་དེ་རེད། སྙིང་རྗེ་མཚན་ཉིད་ཞོག་ལབ་ན། སེམས་ཅན་སྡུག་བསྔལ་ལས་བྲལ་བར་འདོད་པའི་བསམ་པ་དེ་སྙིང་རྗེ་རེད། སྙིང་རྗེ་ཆེན་པོ་ལབ་ཡོང་དུས་སེམས་ཅན་ཐམས་ཅད་ལ་བར། སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་བཅོས་མ་མ་ཡིན་པ་དེ་སྙིང་རྗེ་ཆེན་པོ་རེད། བྱས་ཙང་། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཡང་སྙིང་རྗེ་སྐྱེ་ཡོང་དུས། བདེ་སྐྱིད་དེ། འགྲོ་བ་བདེ་སྐྱིད་དེ། ངའི་དགེ་ཕྲུག་བདེ་སྐྱིད་དེ། སྡུག་བསྔལ་ལས་བྲལ་བར་ཤོག་བསམ་པ་གཅིག་གི་དགོངས་པ་དེ་ཡོད་རེད་བ། ཡོད་རེད་བ། ད། སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་ལ་ཡང་སྡུག་བསྔལ་ལས་བྲལ་བར་ཤོག་བསམ་པའི་སྙིང་རྗེ་དེ་སྐྱེ་བའི་རྗེས་སུ། ལག་ལེན་ཅིག་བསྟར་དགོས་རེད། བསྟར་དགོས་མ་རེད། ད་ལག་ལེན་བསྟར་དགོས་པ་ཡིན་ཙང་ང་ཨ་ནི་བོད་མི་གིས་མཚོན་པའི་སེམས་ཅན་བདེ་སྐྱིད་དེ་ལ་ཡང་ང་སྡུག་བསྔལ་དེ་བྲལ་ན་བསམ་པའི་སྙིང་རྗེ་སྐྱེ་གི་འདུག་བྱས་ནས་དགོངས་པ་འཁོར། ད་དགོངས་པ་འཁོར་ནས་སྐྱབས་མགོན་རིན་པོ་ཆེ་ཕྱག་བརྐྱངས་ནས་ང་ཚོའི་སྡུག་བསྔལ་ཚང་མ་མེད་པ་བཟོ་ཐུབ་ཀྱི་རེད་པས། རེད་བ། ང་ཚོའི་གི་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་སྡིག་པ་དེ་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཆུས་འཁྲུད་ཐུབ་ཀྱི་རེད་པས། ཁག་པོ་རེད་བ། སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། དེ་མ་ཟད་ང་དཔེ་སྙིང་རྗེ་ཞེ་པོ་ཡོད་ད། ང་དགེ་ཕྲུག་ཚོ་ལ། ངེད་ཀྱི་རྒྱུད་ལ་ཡོད་པའི་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ཡ་ཟེར་ནས་ང་ཚོ་ལ་སྤྲད་ཡ་ཡོད་རེད་པས། ཡོད་མ་རེད་བ། སྡིག་པའི་དྲི་མ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཟེར་བ་ད། ད་འདི་གསུམ་ཀ་མི་འདུག་བ། ཡིན་ན་སྙིང་རྗེ་འདུག་བ། ད་ག་རེ་བྱེད་དགོས་རེད་སྙིང་རྗེ་འདི་གིས། ཨོ། ང་རང་སྔ་མ་ཁྱེད་རང་ཚོ་ནང་བཞིན་སེམས་ཅན་ཡིན་ད། དེ་དུས་ང་ལ་ཆགས་སྡང་ཉོན་མོངས་ཡོད་ད། དེའི་དབང་གིས་སྡུག་བསྔལ་མང་པོ་ཅིག་སྐྱེས་སོང་ད། ད་ང་དེ་དུས་ཙམ་པ་བའི་སྡུག་བསྔལ་ལས་བྲལ་ཡག་གི་ཆེད་དུ། ཨ་ནི་ངས་ག་རེ་བྱས་ཡིན་ཟེར་ན། སངས་རྒྱས་ཀྱི་ཆོས་ལ་ཡང་ཐོས་བསམ་དང་སྒོམ་པ་བྱས་ཡིན། སྒོམ་ཉམས་ལེན་བྱས་ནས་ཨ་ནི་གཞི་ནས་ཡར་ཕྱིན་ཡིན། སྡུག་བསྔལ་ལས་བྲལ་སོང་། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཡིན་ན་ཡང་། ང་ཁྱེད་རང་ཚོ་ལ་ཡ་སྡུག་བསྔལ་གྱིས་མནར་བ་དེ་མཐོང་ཡོང་དུས་སྙིང་རྗེ་ཞེ་པོ་སྐྱེ་གི་འདུག་ད་ཁྱེད་རང་ཚོ་སྡུག་བསྔལ་ལས་བྲལ་དགོས་རེད་ད། ད་སྡུག་བསྔལ་ལས་བྲལ་བ་ལ་ག་རེ་བྱེད་ཡ་འདུག་ལབ་ན། སྡུག་བསྔལ་ལས་བྲལ་བར་བྱེད་པའི་ཐབས་ལམ་དེ་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཡ་འདུག་ངོ་སྤྲོད་བྱེད་ཡ་འདུག་ཡིན་ནའི་ཐབས་ལམ་དེ་ལ་ཡ་འབད་བརྩོན་བསྟེན་ཡ་དཀའ་ལས་དེ་ཁྱེད་རང་ཚོ་རྒྱག་དགོས་རེད་ད་ཟེར་བྱས་ནས། གཞི་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ལ་སེམས་ཅན་སྡུག་བསྔལ་ལས་བྲལ་ཡ་གི་དོན་དག་ལ་ཐབས་ལམ་བསྟེན་དགོས་ཀྱི་ཡོད་པ་དེ་མཁྱེན་དགོས་པ་རེད་ད། དེ་མཁྱེན་ནས་སྐྱབས་མགོན་རིན་པོ་ཆེ་རང་ཉིད་ཀྱིས་དཔེ་དགུང་ལོ་13་འདི་འདྲས་ཅིག་ནས་ཆོས་གསུང་ཡ་འགོ་བཙུགས་ནས་ད་ལྟ་བར་དུ་ཆོས་གསུངས་པ་རེད་ད། ད་དེ་འདྲའི་བར་དུ་ཆོས་གསུང་ཡོང་བ་ཡིན་དུས་དེ་ང་ཚོས་ཤེས་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ཆོས་གསུང་བསྡད་པ་དེ་ད་དུང་མུ་མཐུད་ནས་ངོ་སྤྲོད་བྱེད་ཡ་དང་། མི་མང་གི་ངོས་ནས་ཡིན་ན་ཡང་དེ་ལ་དོ་སྣང་སྤྲད་ནས་སློབ་སྦྱོང་བྱེད་ཡ་དང་། སློབ་སྦྱོང་དེ་བྱས་ནས་ཆོས་དེ་ཅིག་ཤེས་ཚར་བའི་གཞུག་གུ་དེ་ལ་ཨ་ནི་མི་མང་སོ་སོའི་གི་དཀའ་ལས་རྒྱག་ཡོང་དུས་ཨ་ནི་སྡུག་བསྔལ་ལས་བྲལ་ནས་དམིགས་ཡུལ་འགྲུབ་དགོས་པ་རེད་ད། སྙིང་རྗེ་ཆེན་པོའི་དམིགས་ཡུལ་དེ་དུས་འགྲུབ་དགོས་པ་རེད། གལ་ཏེ་མི་མང་གིས་ནང་ཆོས་སློབ་སྦྱོང་ཐོས་བསམ་སྒོམ་པ་གང་ཡང་མ་བྱས་ན། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་སྙིང་རྗེ་ག་ཚོད་ཡོད་ལབ་ན་ཡང་དམིགས་ཡུལ་འགྲུབ་ཡ་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་ཁོ་རང་ངོས་ནས་སྙིང་རྗེ་སྐྱེ་ཡ་དེ་འགྲུབ་རེད་དེ། དམིགས་ཡུལ་མཐར་ཐུག་སེམས་ཅན་སྡུག་བསྔལ་ལས་བྲལ་དགོས་རེད་བ། དེ་འགྲུབ་ཡ་ཡོད་མ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ནང་ཆོས་ངོ་སྤྲོད་བྱས། ནང་ཆོས་སློབ་སྦྱོང་བྱས། ནང་ཆོས་ཉམས་ལེན་བྱས་གསུང་ཡ་དེ་ང་ཚོ་ལ་སྙིང་རྗེ་ཆེ་དྲགས་ནས་གསུང་གི་ཡོད་རེད། འདི་ང་ཚོས་མཁྱེན་དགོས་ཀྱི་འདུག་མི་མང་གིས།